ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ལྷ་ས་གྲོང་ཁྱེར་གྱི་སློབ་གསོའི་སྡེ་ཚན་གྱིས་ལྷ་ས་གྲོང་ཁྱེར་གྱི་འོག་གི་རྫོང་དང་ས་ཁུལ་སོ་སོ་གི་ནང་དུ་སློབ་གྲྭ་ཆུང་བ་གི་ནང་ལ་ཨང་རྩིས་རྒྱ་ཡིག་ལ་བསྒྱུར་རྒྱུ་གི་སྲིད་ཇུས་ཤིག་གཏན་འབེབས་ཀྱིས་ཡོངས་ཁྱབ་གསལ་བསྒྲགས་བྱས་འདུག་དེ་ཡང་སློབ་གྲྭ་ཆུང་བ་གི་ལོ་རིམ་དང་པོ་གཉིས་པ་གི་བར་ཨང་རྩིས་བོད་ཡིག་གིས་སློབ་ཁྲིད་བྱས་པའི་རྗེས་སུ། འཛིན་རིམ་གསུམ་པ་ནས་དྲུག་པ་གི་བར་དུ་རྒྱ་ཡིག་གི་ནང་ཁྲིད་རྒྱུ་གི་གསལ་བསྒྲགས་བྱས་འདུག་དེའི་ཐད་བོད་མི་མང་པོ་གིས་ཁྲིམས་མཐུན་གྱི་ཐོག་ནས་དཔྱད་རྩོམ་ཧ་ཅང་མང་པོ་བྲིས་ཏེ་ངོ་རྒོལ་བྱས་ཡོད། དེ་ཚོ་གི་ཁྲོད་དུ་ཡིན་ན་ད་ད་ལྟ་གི་ལྷ་སའི་ཕྱོགས་ཀྱི་སློབ་གསོའི་ལམ་ལུགས་ལག་བསྟར་བྱེད་མཁན་གྱི་གཞུང་འབྲེལ་མི་སྣ་བདེ་ཁང་བྱམས་པ་ཞེས་པ་ཞིག་གིས། བོད་ཕྲུག་ཚོ་ལ་བོད་ཡིག་གི་ནང་སློབ་གསོ་རག་པའི་ཐོབ་ཐང་དེ་སུས་འཕྲོག་སོང་ངམ། མི་རིགས་སྐད་ཡིག་གི་ཐོབ་ཐང་བླངས་པ་ཞེས་པ་གི་རྩོམ་ཡིག་ཅིག་བྲིས་པ་འདི་ལ་དྲ་ལམ་དུ་ལྟ་མཁན་ཧ་ཅང་མང་པོ་བྱུང་ཡོད་པ་མ་ཟད། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་ཡང་ཁོང་གི་རྩོམ་ཡིག་དེ་ཚོ་ལུང་འདྲེན་བྱེད་ཀྱི་འདུག་ནུས་ཤུགས་གོང་མཐོར་དང་འགྲོ་ལུགས་རྙོག་འཛིང་ཡིན་པ་བཅས་ཀྱི་ཁ་གཡང་གི་འོག་ནས་ལྷ་སའི་ཕྱོགས་ཀྱི་སློབ་ཆུང་ཁག་གི་ཨང་རྩིས་རྒྱ་ཡིག་ནང་བསྒྱུར་རྒྱུ་ཞེས་པའི་སྲིད་ཇུས་དེ་ནི། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རང་སྐྱོང་ས་ཁུལ་གྱི་མི་རིགས་སྐད་ཡིག་གི་སྤྱོད་སྒོ་རང་དབང་ཞེས་པ་དང་འགལ་ཟླ་གྱུར་ཡོད་པས། རང་ཉིད་སློབ་གསོའི་ལམ་ལུགས་ལག་བསྟར་བྱེད་མཁན་ཞིག་གི་ངོས་ནས་དོན་ཚན་བཞིའི་ཐོག་ནས་སློབ་ཆུང་གི་ཨང་རྩིས་རྣམས་རྒྱ་ཡིག་ལ་བསྒྱུར་རྒྱུ་དེར་ངོ་རྒོལ་བྱ་རྒྱུ་ཡིན་པར་བརྗོད་འདུག་དོན་ཚན་དེ་དག་གི་ཁྲོད་དུ་གཙོ་བོ་དམངས་སྤྱོད་ཀྱི་སློབ་གྲྭ་ཁག་ཏུ་ས་གནས་མི་རིགས་ཀྱི་སྐད་ཡིག་སློབ་ཁྲིད་ལག་ལེན་བསྟར་དགོས་པ་དང་། སྐད་ཡིག་བརྗེ་སྒྱུར་བྱེད་པ་ནི་རྒྱུན་ལྡན་གྱི་སློབ་གསོའི་ལམ་ལུགས་རྙོག་འཛིང་ཅན་དུ་བསྒྱུར་བ་དང་ཡང་སྤྱི་འབངས་ཀྱི་ཁེ་དབང་རྡོག་རོལ་བཏང་བ། རང་སྐྱོང་ས་ཁུལ་སོ་སོ་གི་ནང་གི་སློབ་ཆུང་ཁག་གི་ནང་རྒྱའི་སྐད་ཡིག་གི་དེབ་གཅིག་ལས་གཞན་ས་གནས་མི་རིགས་ཀྱི་སྐད་ཡིག་གི་སྟེང་ནས་སློབ་རྒྱུགས་ལེན་དགོས་པ་བཅས་བྲིས་འདུག་རྐྱེན་འདས་སུ་སོང་བའི་ཁ་བ་མྱང་ལྕགས་ལགས་ནི་བོད་ཀྱི་བྱིས་པ་གི་སློབ་གསོ་དང་ཁོར་ཡུག་སྲུང་སྐྱོབ་པ་ཞིག་ཡིན་པ་མ་ཟད། འཁྲབ་གཞུང་དང་བརྩམས་སྒྲུང་ལ་སོགས་པ་གི་ཡ་བརྩམས་ཆོས་སྣ་ཚོགས་ཡོད་པ་གི་ན་གཞོན་རྩོམ་པ་པོ་ཞིག་ཡིན། ད་ལྟ་ཁོང་གི་བརྩམས་སྒྲུང་རྣམས་ཕྱོགས་བསྡུས་ཀྱི་ཐོག་ནས་དཔེ་དེབ་སྟོད་ཆ་དང་སྨད་ཆ་གཉིས་ཐོན་འདུག་གནངས་ཉིན་ཏེ་གཟའ་ཉི་མ་སྤྱི་ཟླ་དྲུག་པ་གི་ཚེས་26་གི་ཉིན་བོད་ཀྱི་ན་གཞོན་རྩོམ་པ་པོ་དང་ཁོར་ཡུག་སྲུང་སྐྱོབ་པ་ཁ་བ་མྱང་ལྕགས་ལགས་མཚོ་སྔོན་པོ་གི་ནང་གི་རྒྱ་རིགས་ཉ་པ་ཚོས་ཉ་རྒྱ་ལེན་དུ་སོང་སྟེ་སྟབས་མ་ལེགས་པར་རྐྱེན་འདས་སུ་སོང་ནས་ལོ་1་འཁོར་བ་གི་ཉིན་མོ་ཡིན། ད་ལྟ་དྲ་ལམ་དུ་གནས་ཚུལ་ཐོན་པ་ཡིན་ན་རྩོམ་སྒྲིག་པ་ཁག་ཅིག་གིས་འགན་བཞེས་ཀྱིས་ཁ་བ་མྱང་ལྕགས་ཀྱི་བརྩམས་ཆོས་ཕྱོགས་བསྡུས་སྟོད་ཆ་དང་སྨད་ཆ་གི་དེབ་གཉིས་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་ཡོད་འདུག་ན་གཞོན་རེ་བ་ཅན་ཞིག་རྐྱེན་འདས་སུ་སོང་བ་དང་ཁོང་གིས་ད་ལྟ་བར་བྲིས་ཡོད་རྒྱུ་གི་བརྩམས་ཆོས་རྣམས་ཕྱོགས་བསྒྲིགས་ཀྱི་ཐོག་ནས་ཁོང་ཉིད་ང་ཚོ་གི་སེམས་ཁོང་དུ་གནས་ཐུབ་པ་བྱས་པ་འདི་ཡིན་ན་མི་གཅིག་ལ་རྗེས་དྲན་བྱེད་སྟངས་ཡག་ཤོས་དེ་ཡིན་པ་ལ་ངོས་འཛིན་བྱེད་མཁན་འདུག་དེ་ནས་ད་ད་ལྟ་སྟོན་པ་གི་ན་བཟའ་འོག་ཏུ་བྱ་སྤྱོད་སྣ་ཚོགས་སྤེལ་མཁན་མི་རིགས་གཞན་ལས་ཡང་བོད་པ་ནང་ཁུལ་དུ་ཡོད་པ་ཡང་བཤད་གླེང་བྱེད་བཞིན་པ་གི་སྐབས་འདི་འདྲ་ཞིག་ལ། བུད་མེད་ཀྱི་ངོ་གདོང་ལ་བྱུག་རྫས་ཁྱབ་བསྒྲགས་བྱེད་ས་ཅིག་ཏུ་བུ་མོ་ཞིག་གིས་སྟོན་པ་གི་ན་བཟའ་དཔེ་གསར་གྱི་རྣམ་པས་གྱོན་ཡོད་པ་གི་འདྲ་པར་འདི་ལ་དྲ་གྲོགས་ཚོས་བསམ་ཚུལ་སྣ་ཚོགས་བརྗོད་བཞིན་འདུག་དྲ་གྲོགས་ཚོས། བོད་བརྒྱུད་ནང་བསྟན་གྱི་གྲྭ་བཙུན་གྱི་སྡེ་ནས་གྱོན་པའི་སྟོན་པའི་ན་བཟའ་ནི་རང་སྣང་གང་ཤར་གྱིས་གྱོན་ཆོག་པ་ཞིག་མིན་ན་ཡང་། ད་ལྟ་ཚོང་ལས་དང་དགོས་མཁོ་གི་ཆེད་དུ་མི་རིགས་ཤིག་གི་ཡུལ་སྲོལ་ལམ་རྒྱ་སྐད་ཀྱི་ནང་习俗ཞེས་པ་འདི་ལ་རྡོག་རོལ་གཏོང་མཁན་རྒྱ་ནག་གི་ཚོང་རའི་དཔལ་འབྱོར་ཁྲོད་དུ་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་པ་དཔྱད་བརྗོད་སྤེལ་གྱི་འདུག་དེ་ནས་གངས་ལྗོངས་བྱིས་པ་གི་དགའ་ཚལ་ཨ་ཁུ་སྟོན་པ་ཟེར་བ་གི་བོད་ཀྱི་བྱིས་པ་ཚོར་མཁོ་བའི་དྲ་ཚིགས་ཤིག་ཡོད་པ་འདི་ལ་ང་ཚོས་མཉམ་དུ་ལྟ། ལོ་6་བར་གྱི་བྱིས་པ་ཚོ་ལ་ཕ་མ་དང་དགེ་རྒན་བརྒྱུད་དེ་བྱིས་པ་གི་སྒྲུང་དང་བྱིས་པ་གི་གླུ། འགུལ་རིས་སོགས་སྟོན་ཐུབ་ས་གི་བོད་ནང་གི་དྲ་ཚིགས་ཅིག་རེད་འདུག་དེ་ནས་ཡང་ངོ་དེབ་ལ་སོགས་པ་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་ཨེ་མ་ཧོ་ཞེས་པ་གི་དྲ་ཚིགས་ཅིག་ད་དབྱིན་ཇི་ཤེས་མཁན་དེ་ཚོ་གི་དགའ་མོས་ཆེན་པོ་བྱས་ཏེ་ངོ་སྤྲོད་བྱས་སོང་། ང་ཡིན་ན་ཡང་ཨེ་མ་ཧོ་ཞེས་པ་གི་དྲ་ཚིགས་འདིའི་ངོས་ལ་ལྟ་བའི་སྐབས་སུ་དེའི་ནང་དུ་བོད་ཀྱི་སྒྲུང་གཏམ་ཡོད་པ་གི་དྲ་མཛོད་ཅིག་མཐོང་སོང་། དྲ་ངོས་འདི་སྤྱིའི་ཆ་ནས་བྱིས་པ་ཚོ་མཁོ་བའི་གྱོན་ཆས་སོགས་འཚོང་ས་གི་དྲ་ལམ་ཚོང་ཁང་ཞིག་ཡིན་ན་ཡང་དེའི་ནང་དུ་བོད་ཀྱི་ངག་སྒྲུང་ཁ་ཤས་བོད་སྐད་ཀྱི་ནང་བཤད་པ་རྣམས་དྲ་མཛོད་དུ་བཅུག་སྟེ་མི་ཚང་མ་གིས་ཉན་ཐུབ་པ་དང་ཡང་སྒྲུང་རྣམས་དབྱིན་ཇིའི་ཡི་གེའི་ནང་དུ་བྲིས་ཏེ་དྲ་མཛོད་ཀྱི་གཤམ་དུ་བཀོད་འདུག་ཉི་མ་གཅིག་ཁྱི་གཅིག་ལ་ཡ། ལམ་ཁ་ནས་ཤ་རྡོག་རྡོག་ཅིག་རྙེད་པ་རེད། ཁྱི་དེ་ཤ་རྡོག་དེ། དྲ་ངོས་འདི་བརྒྱུད་དེ་ཤེས་པ་ཡིན་ན་བོད་པ་གི་བྱིས་སྒྲུང་གི་དྲ་མཛོད་བཟོ་མཁན་ནི་ཡུ་རོབ་སུད་སི་ན་རྟེན་གཞི་བྱས་ཡོད་མཁན་གྱི་ཚུལ་ཁྲིམས་སྒྲོལ་མ་དང་པད་མ་ཞེས་པ་གི་བོད་ཀྱི་བུད་མེད་གཉིས་རེད་འདུག་ངས་ཁོང་ཚོར་བོད་པ་གི་བྱིས་པ་ཆུང་ཆུང་ཚོར་མཁོ་བ་གི་བོད་སྒྲུང་དྲ་མཛོད་འདི་བཟོས་པའི་དམིགས་ཡུལ་དང་ཐབས་ལམ་སོགས་ཀྱི་ཐད་ནས་སྐད་ཆ་དྲིས་པའི་སྐབས་སུ་ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་ངོ་སྤྲོད་འདི་འདྲ་ཅིག་གནང་སོང་། དེ་འགོ་བཙུགས་དུས་ནས་2014་རེད། ང་ཕྲུ་གུ་དང་པོ་དེ་སྐྱེས་དུས་ནས། ཨ་ནི་དེ་དུས་ང་རིག་གཞུང་ལ་དོ་སྣང་ཆེན་པོ་ཡོད་དེ་དུས་ནས། ཡིན་ན་ཕྲུ་གུ་དེ་སྐྱེས་ནས་དོ་སྣང་དེ་ལས་ག་རེ་ཆེ་ཆགས་སོང་། ད་དེ་སོང་ཙང་ངའི་བུ་མོ་ལ་ཕྱུ་པ་འདྲ་བོ་ཅིག་ཉོ་སྙིང་བྲོ་སོང་། ཨ་ནི་ད་བོད་པ་ཡིན་ཙང་ཕྱུ་པ་འདྲ་བོ་ཉོ་སྙིང་བྲོ་གི་རེད་བ། ཨ་ནི་བེ་བི་ཕྱུ་པ་འདྲ་བོ་རྙེད་མ་སོང་། ད་བེ་བི་ཕྱུ་པ་མེད་ཙང་ངེད་ཀྱི་ང་དང་ངའི་དོན་དག་ཁྱོ་གའི་སྤུན་ཀྱག་ཆུང་ང་པད་མ་ལགས་ང་གཉིས་གཉིས་དང་མཚན་པོ་གཅིག་ང་ཚོ་མཉམ་པོ་བསྡད་བྱས་བེ་བི་ཕྱུ་པ་དམིགས་བསལ་བཟོས་ཡིན། ཨ་ནི་ཕྱུ་པ་དེ་ མཉམ་པོ་འགོ་བཙུགས་ནས་གཞུག་གུ་གཞི་ནས་འགོ་ཚུགས། སྐད་ཡིག་དེ་འདི་ལས་གལ་ཆེ་འདྲ་བོ་ཆགས་ཀྱི་འདུག་ཨ། དོན་དག་ང་ཚོ་ཕྱི་རྒྱལ་ལུང་པ་ལ་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་ལུང་པ་ལ་སྐྱེས་ཀྱི་ཡོད་རེད། ད་བོད་སྐད་དེ་བཤད་ཡ་དཔེ་མི་སྲིད་གོ་སྐབས་ཉུང་ཉུང་འདྲ་བོ་ཆགས་ཀྱི་འདུག་ཨ་ནི་ད་སྤུ་གུ་ཚོ་ལ་ག་འདྲས་བོད་སྐད་དེ་ཡག་ག་བསླབ་ཐུབ་ཀྱི་རེད་བསམ། དོ་སྣང་དེ་ག་འདྲས་ཆེ་བཟོ་ཐུབ་ཀྱི་རེད། ཨ་ནི་འདི་སོང་ཙང་ང་དྲན་སོང་། སྔོན་མ་ནས་ངའི་པཱ་ལགས་ཨ་མ་ལགས་ཁོ་རང་ཚོ་གིས་ང་ལ་སྒྲུང་ཐུང་ཐུང་ཡིན་དེ་བཤད་ཀྱི་ཡོད། ཨ་ནི་སྒྲུང་ཐུང་ཐུང་དེ་ཚོ་སྐུ་མཁྱེན་ངའི་པཱ་ལགས་ཡང་བསྐྱར་ཅིག་བཅུག་གནང་དང་ལབ་ཞུས་ཡིན། ཨ་ནི་ཁོ་རང་གིས་འདུག་སེ་བཅུག་ཨ་ནི་ངའི་གི་དམིགས་ཡུལ་དེ་འདུག་སེ་རེད། ང་སྒྲུང་དེ་ཚོ་སྦྱང་། ཨ་ནི་ངའི་གི་བུ་མོ་ལ་བཤད་ཡ་རག་ཡ་དོན་དག་ལ་ངས་སྦྱང་། ངའི་གྲོགས་མོ་ཚོ་གི་དེ་སྐུ་མཁྱེན་དྲ་རྒྱ་ལ་བཙུགས། ང་ཚོ་བེད་སྤྱོད་བཏང་ཡ་རག་གི་རེད་བསམ་ཙང་ཨ་ནི་ངས་འདུག་སེ་ཕྱིན་ཡོང་དྲ་རྒྱ་ནང་ལ་བཅུག་བཞག་ཡིན། ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་ཐོག་མ་དེ་ལ་འདི་ལྟ་བུའི་སྒྲ་མཛོད་ཅིག་འཛུགས་པ་ལ་བསམ་བློ་ཇི་ལྟར་འཁོར་མིན་དང་། གཞན་ཡང་རང་གི་ཉམས་མྱོང་བརྒྱུད་དེ་དང་བླངས་ཀྱི་ཐོག་ནས་ལས་གཞི་ག་རེ་སྤེལ་བཞིན་པ་སོགས་ཀྱི་ཐད་ལ་མུ་མཐུད་ནས་འདི་འདྲ་ཅིག་བརྗོད་སོང་། དོན་དག་སྒྲུང་དེ་ཚོ་གཅིག་པོ་ང་ལ་འདང་མ་སོང་། དོན་དག་ད་ངས་ཀྱི་གལ་ཆེན་པོ་མཐོང་སོང་། སྤུ་གུ་ཚོ་ཆུང་ཆུང་སྒང་ནས་ཕར་ཚུར་འབྲེལ་བ་བྱེད་ཡ་དེ། ང་ཚོ་ཕྱི་རྒྱལ་ལུང་པ་ལ་སླེབས་བསྡད་ཡོད་རེད། ཨ་ནི་བོད་པ་ཚོ་ཧ་ལམ་ཐུག་མ་རེད། ཨ་ནི་འདི་བྱས་ནས་ངས་ཀྱི་ལོ་ལ་ཐེངས་མ་བཞི་ཕ་མ་ཚོ་དང་སྤུ་གུ་ཚོ་འཛོམས་ཡ་དུས་ཆེན་ཆུང་ཆུང་ཡིན་དེ་བཟོ་གི་ཡོད། ཨ་ནི་ཕར་ཚུར་སྐད་ཆ་བཤད། ང་ཚོ་ལོ་ཆུང་བ་ཚོ་དེ་བ་མི་གསར་པ་བོད་པ་གསར་པ་མང་པོ་སུད་སི་ལ་སླེབས་ཀྱི་འདུག་དེང་སང་ཁོ་རང་ཚོ་ནས་མཉམ་པོ་བོད་སྐད་དེ་ཏིས་ཡག་ག་ཆགས་ཡ་འདུག་ཕ་གི་ང་ཚོ་བོད་པའི་བོད་སྐད་དེ་དངོས་གནས་ཧ་ལམ་སེ་དཔེ་སྐྱོ་བོ་རེད། ང་ཚོ་ལོ་ཆུང་བ་བོད་པ་མི་ཚོ། ཨ་ནི་ཁོ་རང་ཚོ་ཡང་དེ་སུད་སི་ལ་སླེབས་བྱས་ང་རང་ཚོ་ནས་ཡང་ཉམས་མྱོང་དེ་བ་ཟ་ཡོད་རེད་པ། ཚུལ་ཁྲིམས་སྒྲོལ་མ་ལགས་ཀྱིས་བརྗོད་ན། ད་ལྟ་བོད་སྒྲུང་སྒྲ་མཛོད་ཀྱི་ནང་བླུགས་ཡོད་པ་དེ་ཚོ་འོད་སྡེར་གྱི་ནང་བཅུག་སྟེ་འཛམ་གླིང་ས་ཆ་གང་ས་གི་བོད་པ་གི་སྤྱི་ཚོགས་ཀྱི་ནང་འགྲེམས་སྤེལ་བྱེད་འཆར་ཡོད་པས། འོད་སྡེར་དེའི་སྟེང་དུ་རི་མོ་འབྲི་མཁན་གྱི་འཆར་འགོད་པ་ཞིག་ཧ་ཅང་དགོས་མཁོ་ཆེན་པོ་ཡོད་པར་བཤད་སོང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་མི་ཚོས་དགའ་མོས་ཆེན་པོ་བྱེད་བཞིན་པ་གི་པདྨ་མཚོ་ལགས་ཀྱི་བུ་མོ་སྒྲོལ་མ་ཟེར་བ་གི་གཞས་ཤིག་ལ་མཉམ་དུ་ཉན། བུ་མོ་སྒྲོལ་མ་ཁ་བ་རི་བོ་འདབས་ནས་ཡིན། ཁ་བཏགས་དཀར་པོ་ལྟ་བུའི་སེམས་པ་ཁྱེར་ནས་ཡོང་། ཁ་ཆུ་མེ་ཏོག་ལྟ་བུའི་འཛུམ་མདངས་དགོད་བཞིན་ཡོད། གངས་ཆུ་སྔོན་མོ་ལྟ་བུའི་གཞུང་རྒྱུད་འཛོམས་ནས་ཡོང་། ཨ་ཧ་བུ་མོ་སྒྲོལ་མ། གངས་རིའི་ཡུལ་གྱི་སྒྲོལ་མ། དྭངས་ཤེལ་བརྩེ་བ་ཅན་གྱི་ཡུ་མོ་འཆོར་ས་ཡིན། ཕ་མ་བྱམས་སེམས་ཅན་གྱི་རེ་འདུན་བཅོལ་ས་ཡིན། གཡང་ཁྱིམ་གྲུ་བཞིའི་ནང་གི་བདེ་སྐྱིད་དྲོན་མོ་ཡིན། བུ་མོ་སྒྲོལ་མ་ཁ་བ་རི་བོའི་འདབས་ནས་ཡོང་། ཁ་བཏགས་དཀར་པོ་ལྟ་བུ་སེམས་པ་ཁྱེར་ནས་ཡོང་། གངས་ཀྱི་མེ་ཏོག་ལྟ་བུ་འཛུམ་མདངས་དགོད་བཞིན་ཡོང་། གངས་ཀྱི་སྔོན་མོ་ལྟ་བུ་གཞུང་རྒྱུད་འཛོམས་ནས་ཡོང་། བུ་མོ་སྒྲོལ་མ། གངས་རིའི་ཡུལ་གྱི་སྒྲོལ་མ། དྭངས་ཤེལ་བརྩེ་བ་ཅན་གྱི་ཡུ་མོ་འཆོར་ས་ཡིན། ཕ་མ་བྱམས་སེམས་ཅན་གྱི་རེ་འདུན་བཅོལ་ས་ཡིན། གཡང་ཁྱིམ་གྲུ་བཞིའི་ནང་གི་བདེ་སྐྱིད་དྲོན་མོ་ཡིན། བུ་མོ་སྒྲོལ་མ་ཞེས་པའི་གཞས་འདིའི་ཚིག་རྩོམ་མཁན་ནི་སྒྱུ་རྩལ་བ་ཞི་བདེ་ཉི་མ་དང་དབྱངས་རྩོམ་མཁན་ནི་གླིང་རྒྱལ་འཆི་མེད་ཚེ་རིང་ཞུ་བ་ཞིག་རེད་འདུག་གཞན་ཡང་གཞས་མ་གཏམ་ལེན་མཁན་གྱི་མིང་ལ་བདེ་ལེགས་ནོར་བུ་ཞུ་གི་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།